ས་གནས་ནིའུ་ཡོག་དང་ནིའུ་ཇར་སི་གཙོ་བོར་གྱུར་པའི་བྱང་ཨ་རིའི་མངའ་སྡེ་གཞན་དང་ཁེ་ན་ཌ། ཡུ་རོབ་ས་ཁུལ་དུ་བཞུགས་མཁན་གྱི་ད་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལྷན་རྒྱས་ཚང་མ་མཁྱེན་གསལ་ལྟར་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས། ཨ་ནི་ང་རང་ཚོ་ད་ལྟ་མུས་ཏང་དང་དོལ་པོ་ཕྱོགས་ལ་ཨ་ནི་སྐུ་ཐར་གྱི་ཆེད་དུ་ར་ལུག་དང་དེ་འདྲས་ཅིག་བཏང་ཡས་ཀྱི། ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་གི་ད་ལྟ་རྒྱལ་བའི་འཁྲུངས་སྐར་སྲུང་བརྩི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ལས་འགུལ་ཅིག་འདི་འདྲས་ཅིག་བརྩམས་པ་རེད། བརྩམས་པ་གཞིར་བཟུང་གིས་ལྷན་རྒྱས་ཚང་མ་གིས་མཉམ་ཞུགས་ཀྱིས་ཨ་ནི་ཅིག་རྒྱབ་སྐྱོར་གནང་ཡ་ཧ་ཅང་གི་ཚད་མཐོ་པོ་འདི་འདྲས་ཅིག་གནང་སོང་། དོལ་པོ་ཕྱོགས་ལ་ཆེད་མངགས་ཀྱིས་ད་ལྟ་ཝཱ་ར་ཎ་སི་སློབ་གྲྭ་དགེ་རྒན་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ཆེད་མངགས་ཀྱིས་དོལ་པོ་ཕྱོགས་ལ་ཕེབས། ཨ་ནི་ཕེབས་པ་གཞིར་བཟུང་གིས་དངུལ་ཚང་མ་དགེ་བཤེས་ལགས་ལ་ཡར་ཕུལ་ནས་ང་རང་ཚོ་ད་དོལ་པོ་ཕྱོགས་ལ་རྒྱལ་བའི་སྐུ་ཐར་གྱི་ཆེད་དུ་ཞལ་འདེབས་བྱུང་བ་དེ། ཞལ་འདེབས་གནང་མཁན་མི་147འདུག 147ནས་ཁ་ཤས་ཀྱིས་ར་ལུག་ལྔ། ཁ་ཤས་ཀྱིས་བཞི། ཁ་ཤས་ཀྱིས་གསུམ། ཁ་ཤས་ཀྱིས་གཅིག་འདི་འདྲས་ཅིག་གིས་རབ་དང་རིམ་པ་གནང་ཡོད་རེད། ད་དེ་མཚན་ཐོ་རེ་རེ་ཞུ་བསྡད་པ་ཡིན་ན་ཁག་པོ་ཞེ་དྲག་འདུག་འདིའི་ཐོག་ལ་མི་147གྱིས་ཞལ་འདེབས་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན་ཨ་སྒོར་14832བྱུང་ཡོད་རེད། འདི་གི་ཚུར་བལ་སྒོར་ནང་ལ་ཚུར་འཛའ་བསྒྱུར་བ་ཡིན་པ་ཡིན་ན་ཨ་སྒོར་གཅིག་ལ་118དང་པེ་28བྱུང་ཡོད་རེད། འདི་ང་ཚོ་དངུལ་ཆའི་ཐོག་ནས་ད་ལྟ་དངུལ་ཆ་གནང་མཁན་ཕྱག་རོགས་གནང་མཁན་འདི་ང་རང་ཚོ་སྒྲོལ་མཆོད་ཚོགས་པའི་གི་ཚོགས་མི་ཨའུ་གཉའ་ནང་བཀྲ་ཤིས་སྐྱིད་ལོས་ལགས་ཀྱིས་དེ་འདྲས་ཀྱི་ཕྱག་རོགས་ཅིག་གནང་སོང་། དེ་ཡིན་ཙང་ཚུར་བལ་སྒོར་ནང་ལ་ག་ཚོད་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན། ས་ཡ་གཅིག་དང་7532328དང་པེ་96བྱུང་ཡོད་རེད། ཌོ་ལར་14832ལ་བལ་སྒོར་ས་ཡ་གཅིག་དང་7532328དང་པེ་96བྱུང་ཡོད་རེད། འདི་དངུལ་དེ་ཚང་མ་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་བལ་ཡུལ་ནས་ཕར་དོལ་པོ་ཕྱོགས་ལ་ཕར་བསྣམས། དེ་ནས་དགེ་བཤེས་ལགས་ཀྱིས་སྐུ་ཉིད་འཛེམ་མེད་ཀྱི་ཐོག་ནས་ཡི་གེ་དྲ་ལམ་ཡོད་མ་རེད། གོམ་པ་གཉིས་ནས་ཕེབས་དགོས་པ་ཡིན་ཙང་ཨ་ནི་ད་ལྟ་ཁོང་བ་ལ་ད་ལྟ་དགེ་བཤེས་ལགས་ཀྱིས་ཡི་གེ་དོལ་པོ་རང་གི་ཐོག་ནས་ཕྱོགས་ནས་ད་ལྟ་བརྙན་ཐུང་འདི་འདྲ་ཞིག་གསུང་གནང་གི་རེད། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཨ་ནི་ཆོས་ཚོགས་དབུ་འཛིན་དགེ་བཤེས་བཀྲ་ཤིས་རྡོ་རྗེ་གི་བརྒྱུད་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ང་ཚོ་ཚེ་ཐར་བཏང་ཡས་ཀྱི་ཨ་ནི་ལས་རིམ་ད་ལྟ་ཚུར་བྱུང་ཡོད་རེད། ཨ་ནི་དེའི་ཞལ་འདེབས་གནང་མཁན་གྱི་ཨ་ནི་ད་གང་ཅི་མི་གྲངས་128ཞིག་འདུག་ད་ཚང་མ་མཚན་ཐོ་ཀློག་མི་དགོས་པ་བྱས། དེའི་ནང་ནས་ཡང་འགའ་ཤས་ཀྱིས་ཌོ་ལར་100 200 300དེ་འདྲ་ཡོད་རྒྱུ་འགའ་ཤས་མང་པོ་འདུག་ཨ་ནི་ཚང་མས་ཀྱི་ཨ་ནི་ཅིག་པེ་ཤག་དེ་ཡོངས་བསྡོམས་ཆ་ཚང་ཞིག་བསྡོམས་བཞག་པ་ཡིན་ན་ཨ་ནི་གང་ཅི་བལ་སྒོར་ཨ་ནི་ 1754328། ཨོ་དེ་འདྲ་ཞིག་ཨ་ནི་ང་ལག་པ་ལ་འབྱོར་སོང་། དེ་ངས་ཀྱི་ཨ་ནི་ཚེ་ཐར་གྱི་ལས་རིམ་ད་ལྟ་འདི་འོག་ལ་བི་ཌིའོ་བརྙན་འཕྲིན་དང་པར་རིམ་པ་བཞིན་དུ་གཟིགས་ཡས་ཡོད། རྣམ་པ་ཚོ་རིམ་པ་བཞིན་གཟིགས་རོགས་གནང་། ཨ་ནི་གང་ཅི་ད་ལྟ་ང་ཚོ་ཚེ་ཐར་དེ་ར་དང་ལུག་ཁྱོན་བསྡོམས་ཨ་ནི་གང་ཅི་150 ཨ་ནི་འབྲི་བཞི། ཨོ་དེ་འདྲ་ཞིག་ཚེ་ཐར་བཏང་བ་ཡིན། དེ་ནི་ད་ང་རང་ངོས་ནས་ད་ལམ་ཅིག་དཔེ་མི་སྲིད་ཀྱི་ཨ་ནི་དགེ་བ་ཟེར་ན་མི་འདུག་ཕན་ཐོགས། ཨོ་ད་དེ་འདྲའི་རླབས་ཆེན་པོ་ཞིག་སྒྲུབ་ཐུབ་པ་བྱུང་སོང་། ཞབས་ཕྱི་ཟེར་ན་མི་འདུག་ཨོ་དེ་འདྲ་ཞིག་དེ་ཡིན་དུས་ཨ་ནི་ད་ལྟ་གི་བི་ཌིའོ་དང་བརྙན་དང་དེ་རིམ་པས་མ་རེད་དེ་ངས་རིམ་པས་ཞུ་ཡོད། ཨོ་དེ་གཟིགས་རོགས་གནང་ཟེར། ཨོ་དེ་འདྲ་ཞུ་ཡོད། ལགས་སོ། ཐུགས་རྗེ་གནང་། དེ་ནས་ང་རང་ཚོ་ར་ལུག་150བྱས། ཨ་ནི་འབྲི་བཞི་ཐམ་པ། ཨོ་དེ་འདྲས་ཅིག་ང་ཚོ་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་འདྲས་ཅིག་ད་ཚེ་ཐར་བཏང་རྒྱུ་བྱུང་ཡོད་རེད། དེ་ཡིན་ཙང་འདིའི་ཐོག་ལ་དགེ་བའི་བྱ་བ་རླབས་པོ་ཆེའི་ཆེད་དུ་མཉམ་ཞུགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཞི་བདེ་ཀུན་ཁྱབ་གླིང་ཚོགས་པ་དང་ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བརྟན་པ་དང་། བསྟན་པ་དང་འགྲོ་བའི་སླད་དུ་ཨ་ནི་ཅིག་སྐུ་ཚེ་ཁྲི་ཕྲག་བར་དུ་བཞུགས་ཡས་ཀྱི་ང་རང་ཚོ་སྨོན་ལམ་ཞུ་གི་ཡོད་ལ། རྣམ་པ་ལྷན་རྒྱས་ཚང་མས་ཀྱི་སྨོན་ལམ་དེ་དེ་བཞིན་དུ་བཏབ་རོགས་གནང་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་གནང་།